ཨོ་ཡ། བསྟན་འཛིན་སྒྲོལ་དཀར་མུ་མཐུད་ནས་ཀློག་ཡ་ཡིན་ད། དགོངས་དག་དགོངས་དག་ཁག་སླེབས་སོང་། ཏི་སླེབས་སོང་། དེ་ག་རེ་རེད། ཀ། དེ། ཁ། དེ། ཁ། དེ། ཆི། ཅི། ཅི། དེ། ཆི། ཆི། དེ། ཆི། དེ། ཀྲི། ཀྲི། དེ། ཀྲི། ཁྲི། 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 དེ། ཧྲི། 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 དེ། རི། རི། དེ། ཙི། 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 དེ། སི། སི། སྤྱིར་བཏང་དེ་སྒྲ་ད་འདྲ་བོ་འདྲ་བོ་ལབ་ཀྱི་རེད། སི། སི། དེ། ཙི། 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 དེ། ཡི། དེ། ཝོ། ཝོ། 读得很好，谢谢。那 next 点的，བསྟན་འཛིན་དཔལ་སྒྲོན་ཁུག་འདུག་ཨེ། བསྟན་འཛིན་དཔལ་སྒྲོན། རྒན་ལགས། ང་རང་ནས་གཅིག་ཀློག་ག་ཨོ་ཡ། ཁྱེད་རང་གིས་ཀློག་ད། 声母。 声母，ག་ཚོད་ཡོད་རེད། 有几个？ 20。 23个。 23个。 དེ། པོ། དེ། ཕོ། ཕོ། དེ། ཕོ། དེ། མོ། མོ། དེ། ཧྥོ། དེ། ཏ། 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 དེ། ཐ། དེ། ན། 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 དེ། ལ། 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 དེ། ཀ། ཀ། དེ། ཁ། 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 དེ། ཧི། ཧི་མ་རེད། ཧ། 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 དེ། ཅི། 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 དེ། ཆི། ཆི། དེ། ཧྲི། ཧྲི་མ་རེད། ཤི། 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 དེ། ཙི། ཀྲི། ཀྲི། དེ། ཁྲི། ཁྲི། དེ། སི། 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 དེ། རི། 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 དེ། ཚི། སི། སི། དེ། ཚི། སི། སི། དེ། སི། སི་མ་རེད། སི། སི། དེ། ཡི། ཡི། དེ། ཝོ། ཝུ། ཁྱེད་རང་ཡང་བསྐྱར་ཡིན་ད། ཡང་བསྐྱར་བཀོད་ནས་ཡང་བསྐྱར་ཅིག་ཇོ་བོ་ཅིག་ཀློག་ཡ་ཡིན་ད། པོ། ཕོ། མོ། ཝོ། ཏི། དེ། ཚི། དེ། ནི། དེ། ལི། དེ། ཁི། ཁི། ཀི། ཀི། དེ། ཁི། དེ། ཧི། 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 དེ། ཡི། ཅི། ནི། ཅི། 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 དེ། ཆི། དེ། ཤི། ནི། ཤི། ཆི། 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 དེ་ག་རེ་ཀློག་རེད། ཆི། ཨོ་དེ་ཆི་རེད་འདུག་ཨ། དེ་ཤི་ཀློག་རེད། ཤི། ཤི། དེ། ཙི། ཀྲི། ཀྲི། དེ། ཁྲི། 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 དེ། ཧྲི། ཧྲི། དེ། རི། རི། དེ། ཚི་ཨི་ཚི། སི། སི། དེ། ཚི། སི། དེ། ཧྲི། ཧྲི་མ་རེད། སི། སི། དེ་གང་ལ་དེ་ང་ཚོ་ཧྲི་ཀློག་ཡིན་པ། དུས་ལ་དེ་གཅིག་པོ་ཡིན་ན་སི་ཀློག་རེད། སི། སི། དེ། ཨི་ཨི། ཨི། དེ། ཝུ། ཨོ་དཔེ་བ་ལོག་སོང་། ཐུགས་རྗེ་གནང་། 谢谢。读得很好。 ད་དེ་རྗེས་ལ་སུ་ལོ་ཡིན། བསྟན་འཛིན། བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་སྒྲོལ་མ། ང་ཚོ་དེ་དེ་རིང་དྲག་དྲག་ཟེར་གི་ཡིན་ད། དེ་ག་འདྲ་བཟོ་རེད། 声母。 有几个？ 23。 23个。对，第一个。 པོ། 对。 ཕོ། 对。 མོ། 对。 ཧྥོ། 对。 ཏི། ཐི། ནི། ལི། ཀི། ཁི། ཧི། ཅི། ཆི། ཤི། ཀྲི། ཀྲི། ཁྲི། ཧྲི། ཤི། ཧྲི། ཧྲི། 对。 རི། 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 对。 སི། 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 对。 ཚི། སི། 对。 སི། སི། 对。 ཡི། 对。 ཝུ། དེ་ནས་ཡང་བསྐྱར་གཅིག་ཀློག་ཡིན་ད། དེ་ག་འདྲ་བཟོ་རེད། ཀྲི། ཀྲི། 对། ཁྲི། ཁྲི། 对。 ཧྲི། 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 对。 རི། རི། 对。 སི། སི། 对。 སི། སི། 对。 སི། 对。 ཡི། ཡི། 对。 ཝུ། ཝུ། དཔེ་བ་ལོག་སོང་། ཐུགས་རྗེ་གནང་། 谢谢。 Next ཡིན་ད། ཕུན་ཚོགས། ཕུན་ཚོགས་དབང་མོ། ཁུག་འདུག་ཨེ། ཁུག་འདུག་ཨོ་ཡ། ང་རང་ནས་མཉམ་དུ་བྱེད་ལོ་ཡིན་ད། དེ་ག་འདྲ་བཟོ་རེད། 声母。 有几个？ 23个。 23个。声母的意思是什么？ གསལ་བྱེད། ཨོ་གསལ་བྱེད། 第一个怎么读？ པོ། 波。第二个。第三个。 མོ། 么。第四个。 ཧྥོ། 对。 ཏི། 对。 ཐི། ནི། ལི། ཀི། 对。 ཁི། 对。 ཧི། 对。 ཅི། 几。对。 ཆི། 对。 ཤི། 对。 ཀྲི། 骓。对。 ཆི། 骓。 ཆི། 对。 ཧྲི། 对。 རི། 日。对。 ཙི། 对。 སི། 对。 ཚི། 思。 སི། 对。 ཨི། 对。 ཝོ། 乌。哦，好，好，好，很好，读得很好，谢谢。那下面བསྟན་འཛིན། བསྟན་འཛིན་ལྷུན་གྲུབ། བསྟན་འཛིན་ལྷུན་གྲུབ། ལ། ཨོ་ང་རང་ནས་མཉམ་དུ་ཀློག་ཡིན་ད། དེ་ག་འདྲ་བཟོ་རེད། 声母。这个怎么读？声母什么意思？声母的意思是？ 声母。 声母的意思是གསལ་བྱེད་ལབ་རེད། གསལ་བྱེད། གསལ་བྱེད་ཡ། 有几个？ 23 23个，23个。 23个。 第一个什么读？ པོ། པོ། 第二个，第三个。 མོ། 对。 ཕོ། 对。 ཏོ། 的，对。 ཐི། 对。 ནི། 呢，对。 ལི། 了，对。 ཀི། 个，对。 ཁི། 对。 ཧི། 呵，对。 ཆི། 鸡，对。 ཤི། 七。 七。 七啊，对。 七。 ཤི། 对。 ཆི། 之。 ཅི། 啊，对。 ཆི། 啊，对。 ཧྲི། 啊， རི། 对。日，对。 སི། 对。 སི། སི། 对。 སི། 四，对。 ཡི། 一，对。 ཝོ། 五。 ཝོ། ཨོ། ཨོ་ཡ། དཔེ་བ་ལོབས་སོང་། ཐུགས་རྗེ་གནང་། 谢谢。 ཨོ། ཚང་མ་དཔེ་བ་ལོབས་སོང་། ན་ང་གཅིག་དག་ཆ་བྱེད་ཀྱི་ཡིན་ད། གཅིག་བྱས་ང་དེ་ཡི་གེ་བྲིས་ན་ཁྱེད་རང་ཚོ་མཐོང་ཨ་ལེ། མཐོང་ས་རེད་པས། དེ་འདྲའི་བྲིས་ན་མཐོང་གི་འདུག་གས། མཐོང་གི་རེད་པས། མཐོང་གི་འདུག་མཐོང་གི་འདུག་ཨ། ན་ངས་ཡི་གེ་གཅིག་གཅིག་བྲིས་ནས་གཅིག་དག་ཆ་བྱེད་ཀྱི་ཡིན་ད། ངས་གཅིག་གཅིག་བྲིས་ན་ཁ་ཤས་དེ་ཨ་ནི་འཐོམ་འགྲོ་གི་འདུག་ཨ། ང་ཚོ་འདི་ཏག་ཏག་ཟེར་གི་ཡིན་ད། དང་པོ་དེ་བསྟན་འཛིན་སྒྲོལ་དཀར་ཡིན་ད། འདི་ག་རེ་རེད་ཡི་གེ། ཆི། ཤི་མ་རེད། སི། སི། ཨོ། སི། ཨོ། དེ། ཆི། ཆི་མ་རེད། ཆི། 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 ཨོ། དེ། ཙི། ཀྲི། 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 ཨོ། ཡ། འགྲིག་སོང་། ནེག་སི་ཡིན་ད། 很好། འདུག་ད། བསྟན་འཛིན་དཔལ་སྒྲོན་ཡིན་ད། ཡ། རྒན་ལགས། ང་ཚོ་གཅིག་ལྟ་ཡིན་ད། དེ་ག་འདྲས་ཀློག་རེད། ཕོ། ཕོ། ཨོ། ཨོ་ལ་དེ། ཨོ་ལ་དེ། ཨན་ད། ནི། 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 ཨོ། ནི། ནི། དེ་ག་འདྲས་ཀློག་རེད། ལི། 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 དེ་ག་འདྲས་ཀློག་རེད། དེ། ནི། ཅི། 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 ཨོ། དཔེ་བ་ཀློག་གི་འདུག་ཨོ། དཔེ་བ་ཀློག་སོང་། བསྟན་འཛིན་ལྷུན་གྲུབ་ཡིན་ད། བསྟན་འཛིན་ལྷུན་གྲུབ་སྒུག་འདུག་ཨེ། བསྟན་འཛིན་ལྷུན་གྲུབ། ལ། བསྟན་འཛིན་ལྷུན་གྲུབ་ལགས། ཨོ། ང་ཅིག་ཡི་གེ་ཅིག་ཆེན་པོ་ཅིག་བྲིས་ཡ་ཡིན་ད། ཁྱེད་རང་ཀློག་ཨ། ཨོ་ཡ། དེ་ག་རེ་རེད། ཧི། ཧི། ཨོ། དེ་ག་རེ་རེད། སི་ཧི། ཧི། ཧི་མ་རེད། དེ་ག་རེ་རེད། སི། ཁྲི། ཁྲི། ཨོ། དེ་ནི་མཉམ་དུ་རེད་དོ། ཁྲི། ཁྲི། ཨོ། ཨོ། འདི་རེད་ད། དེ་སྐོར་ཨ། དེ་ག་རེ་རེད། ཧུ། དེ། ཧ་གོ་མེད། ཧ་གོ་མེད། སི། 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 ཨོ་ཡ། འགྲིག་སོང་། ཐུགས་རྗེ་ཆེ། བོད་པ་ལོག་སོང་། ཕུན་ཚོགས་དབང་མོ། ང་རང་ནས་གཅིག་ཡིན་ད། དེ་ག་འདྲས་ཀློག་དགོས་རེད། ཀི། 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 དེ་སོ། དེ། མོ། མོ། དེ། ཧྥོ། ཧྥོ། དེ། ཐི། དེ། ཐི། ཨོ་ཐུགས་རྗེ་གནང་། དཔེ་བ་ལོག་སོང་། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་གོ་གི་འདུག་གས། ལགས་གོ་ཡི་འདུག་ཨོ་ཡ། ང་རང་ནས་གཅིག་ཀློག་ཡིན་ད། ལགས། ང་ཡི་གེ་ཆེན་པོ་གཅིག་བྲིས་ཡིན། ཁྱེད་རང་ཀློག་དང་། ལགས། དེ། ནི། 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 དེ་ག་རེ་རེད། ཡག་པོ་མཐོང་གི་མི་འདུག་རྒན་ལགས། དེ་མཐོ་ཙམ་བརྒྱབ་ན་མཐོང་ས་རེད། ཨོ་ཡ། མཐོང་གི་འདུག་ཁི། ཁི། ཁི། དེ་ག་རེ་རེད། སི། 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 དེ། ཤི། ཤི། དེ་ག་རེ་རེད། ཝུ། ཝུ། དེ་ག་རེ་རེད། ཡི། ཡི། ཨོ་དཔེ་བ་ལོག་སོང་། ཐུགས་རྗེ་གནང་། དཔེ་བ་ལོག་སོང་། དཔེ་བ་ལོག་སོང་། བསྟན་འཛིན་ལྷུན་གྲུབ། ང་རང་ནས་ཡང་བསྐྱར་གཅིག་ཀློག་ཡ་ཡིན་ད། ང་རང་ནས་ཕིན། གཞན་པ། ང་ཚོ་མཉམ་དུ་ཤེས་ཚར་ན་སྐྱིད་པོ་འདུག་ཨ། ཚང་མ་གཅིག་ཏག་ཏག་བཟོས་བཞག་གོ། མ་རེད། བསྟན་འཛིན། བསྟན་འཛིན་ལྷུན་གྲུབ། ལགས། ང་རང་ནས་ཡང་བསྐྱར་གཅིག་ཀློག་ཡ་ཡོད། ཀློག་གོ། འགྲིག་གི་རེད་པས། ཨོ། འགྲིག་གི་རེད་པས། ཨོ་འགྲིག་གི་འདུག་ཨོ་ཡ། དེ་ག་འདྲས་ཀློག་རེད། ང་མཐོང་གི་མི་འདུག་ཨ་ལེ་ཏེས་པ་ཏེས་པ། ང་གོ་འདུག་གོ་འདུག་ཏེས་པ། ཏེས་པ། ཨོ་ན་མཐོང་གི་འདུག་ཨ་ད་ལྟ། ཨོ་མཐོང་གི་འདུག་ད། ཨོ་ཡ། དེ་ག་འདྲས་ཀློག་རེད། 声母。 有几个？ 23个。 23个。对，怎么读？ པོ། པོ། 对。 པོ། དེ་ག་རེ་རེད། པོ། པོ། 对。 པོ། དེ་གཉིས་ཀ་དེ་གཅིག་པ་གཅིག་རྐྱང་ཀློག་མ་རེད། དེ་ཕོ་རེད། ཕོ། ཕོ། ཨོ་ཕོ། དེ་ཤུགས་ཆེན་པོ། ཨོ་ཕོ། དེ། མོ། མོ། དེ། ཧྥོ། ཧྥོ། དེ། ཏུ། ཏུ། དེ། ཐུ། ཐུ། དེ། ནུ། ནུ། དེ། ལུ། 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 དེ། ཀུ། དེ། ཁུ། ཁུ། དེ། ཧུ། དེ། ཆི། ཅི། དེ། ཆུ། ཆི། ཆི། ཨོ་དེ། ཤི། ཆི། ཆི། ཆི་མ་རེད། ཤི། ཤི། ཨོ་དེ། ཆུ། ཀྲི། ཀྲི། ཨོ་དེ། ཆུ། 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 ཨོ་དེ། ཤུ། ཤུ། དེ། རུ། རུ། དེ། སུ། སུ། དེ། ཙི། ཙི། དེ། སི། སི། དེ། ཏི། ཡི། ཡི། དེ། བོ། དེ་ག་འདྲས་ཀློག་རེད། པོ། པོ་མ་རེད་དེ། པོ། པོ། དེ་ཁྱེད་རང་གཅིག་པ་གཅིག་རྐྱང་ཀློག་གི་འདུག་ཨ། དེ་ཕོ། ཕོ། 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 ཨོ། དེ། དེ་ག་འདྲས་ཀློག་རེད། ཤི། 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 ཅི། ཤི། ཅི། ཨོ། དེ། ཆི། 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 ཨོ་ཡ། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། ན་འགྲིག་སོང་། ཐུགས་རྗེ་གནང་ང་སོ། ད་དེ་རིང་དེ་ཨ་ནི་སློབ་སྦྱོང་གསར་པ་ཅིག་ལབ་ཀྱི་ཡིན་ད། རྒན་ལགས། ལགས། ཨང་གསུངས་ད། ང་དྲི་བ་ཡོད། སྡེ་ཚན་གསུམ་འདྲ་བོ་དཔེ་འདུག་ང་ག་ནས་ལབ་པ་མིན་ང་ཧ་གོ་མཐོང་གི་ད། ག་རེ་རེད། ག་རེ་རེད། འདི། ང་ལོག་ཚུགས་པ། འདི་སི། སི་གསུམ་འདྲ་བོ་འདྲ་བོ་ཞིག་འདུག་འདི་འཐེན་འཐེན་འཐེན། རེད་རེད་དེ། སི། ཙི། དེ། ང་ཚོ་དེ། ཨོལ་ནང་ལ་ལབ་དེ་ཡོད་རེད། དེ་ལྟར་སྒྲ་གདངས་དེ་འདྲ་པོ་འདྲ་པོ་སླེབས་ཀྱི་རེད། ཙི། སྤྱིར་བཏང་འདྲ་པོ་འདྲ་པོ་རེད་དེ་གསུམ་གསུམ་དེ། ཙི། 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 སྤྱིར་བཏང་དེ་ཨ་ནི་དབུགས་ཀྱི་སྒྲ་གདངས་དེ་ཡོད་རེད། དབུགས་ཀྱི་སྒྲ་གདངས། དབུགས་ཀྱི་ཁྱད་པར་ཡོད་རེད་དེ། ཙི། སི། ཙི། སྤྱིར་བཏང་དེ་གསུམ་དེ་འདྲ་པོ་འདྲ་པོ་རེད་དོ། ཀློག་སྟངས་དེ། དེ་འབྲི་སྟངས་དེ་དེ་ཁ་ཁ་རེད་དོ། ཀློག་སྟངས་འདྲ་པོ་འདྲ་པོ་རེད་དེ་དེ་གསུམ་དེ། ལགས་སོ། རྒན་ལགས། གསུངས་ད། འདི་བ་ལ་ད་ལྟ་ཨེས་ག་ཅི་ཅིག་འདུག་དེ། ཨེས་དེ་བ་བ། དེ། འོན་ཏེ་འོན་ཏེ་ག་ལབ་རེད། དོན་དག་ག་ལབ་རེད། ད་དེ་ག་པར་འགྲོ་ཤག་ད་ནམ་རྒྱུན། འོན་ཏེ་དོན་དག་རུ། དེ་གི་དམིགས་བསལ་དེ་ཡི་གེ་དེ་གཅིག་པོ་ཡིན་ན་དེ་ཡི་གེ་ཆགས་ཐུབ་ཀྱི་མ་རེད། གལ་མི་དེ་ཕིན་ཡིན་ཡོད་རེད། དེ་ཕིན་ཡིན་དེ་ཁོ་གཅིག་པོ་ཡིན་ན་དེ་ཚང་མ་ཡི་གེ་ཆགས་ཐུབ་ཀྱི་མ་རེད། དེ་འོག་ལ་དེ་ང་དེ་ཡི་གེ་གཅིག་བྲིས་ཡིན་པ། དེ་ཚང་མ་དེ་ཨ་ནི་དེ་སྒྲ་གདངས་ནས་བཀོད་བཟོས། ཨ་ནི་བཀོད་བཟོས་པ་རེད། དང་པོ་དེ་ཕོ་གི་སྒྲ་གདངས་ནས་བཀོད་བཟོས་པ་རེད། ཕོ་ལབ་ན་དེ་གཅིག་པོ་བྲིས་བཞག་ན་དེ་ཡི་གེ་དེ་ཏག་ཏག་ཆགས་ཐུབ་ཀྱི་མ་རེད། དེ་རྒྱབ་ལོགས་ལ་ཡང་བསྐྱར་གཞན་པ་ཕིན་ཡིན་ཅིག་སླེབས་ཀྱི་རེད། དེ་འདྲའི་གཞན་པ་ཕིན་ཡིན་བྲིས་ཚར་ནས་གཞི་ནས་ཡི་གེ་ཅིག་ཆགས་འགྲོ་གི་རེད། ད་ལྟ་དེ་ང་ཚོ་གཞི་ནས་བཀོད་བཟོས་དེ། དེ་བཀོད་བཟོས་དེ་ཡིན་པ། ཨ་ནི་ང་ཚོ་དེ་རིང་དེ་ཡང་བསྐྱར་ཅིག་ཡང་བསྐྱར་གསར་པ་ཕིན་ཡིན་ཅིག་ལབ་ཡ་ཡིན། ཨ་ནི་ཚང་མ་ཕིན་ཡིན་ཅིག་སློབ་ཚན་བྱས་ཚར་ནས་དེ་ནས་དེ་ཨ་ནི་དེ་ཡི་གེ་བཟོ་སྟངས་དེ་གཞི་ནས་ཧ་གོ་གི་རེད། ཁོ་གཅིག་པོ་གཅིག་པོ་ཡིན་ན་དེ་ཚང་མ་ཡི་གེ་ཆགས་ཐུབ་མ་རེད། དེ་འོག་ལ་དེ་ཚང་མ་དེ་ཁོ་གི་སྒྲ་གདངས་ཐོག་ནས་ཅིག་བཞག་ཡིན། མོ་ལབ་ན་དེ་ལག་པ་ཐུག་པ་ལབ་ན་མོ་མོ་ལབ་གི་རེད། བཀོད་བཟོས་སོང་ཨེ། བཀོད་བཟོས། ཁོ་གཅིག་པོ་ཡིན་ན་ཚང་མ་ཡི་གེ་ཆགས་ཐུབ་མ་རེད་དེ་ཕིན་ཡིན་དེ། གཅིག་པོ་དེ་ཀློག་སྟངས་རེད་དེ། ཨོ་ཡ། ཨོ་ཡ། ན་ཁ་སང་དེ་ང་ཚོ་དེ་དབྱངས་ཡིག་གསལ་བྱེད་དེ་གསལ་བྱེད་ཨ་ནི་23དེ་སློབ་སྦྱོང་བྱས་ཚར་ཡིན་པ། ཚང་མ། དེ་རིང་ང་ཚོ་དེ་ཡུ་མོ་སློབ་སྦྱོང་བྱེད་ཀྱི་ཡིན་ད། ཡུ་མོ་ལབ་ན་དེ་དབྱངས་ཡིག་ལབ་དགོས་རེད་པས། བོད་སྐད་བོད་ཡིག་ཕལ་ཆེར་དབྱངས་ཡིག་ལབ་དགོས་རེད། དེ་ཝེ་ཝོ་ལབ་ན་ག་རེ་རེད། ཁྱེད་རང་ཚོ་དབྱིན་ཇི་ཡག་པོ་ཡིན་ས་རེད། ངས་དབྱིན་ཇི་ཡག་པོ་ཤེས་ཀྱི་མེད་ད། དབྱངས། ཨོ་དབྱངས་ཡིག་ཝེ་ཝོ་ལབ་ན་ག་རེ་རེད། དབྱངས་ཡིག་དབྱངས་ཡིག་འདྲ་བོ་རེད་ཕལ་ཆེར། དབྱངས་ཡིག་ལབ་དགོས་རེད་ལབ་ཡིན་གྱི་རོ། བོད་ཡིག་ན་ང་ཚོ་མཉམ་དུ་ཀློག་ག་མཉམ་དུ། ཚང་མ་མཉམ་དུ་ཅིག་ཀློག་ཨ་ནི་དེ་རྗེས་ལ་མི་རེ་རེ་ནས་རེ་ནས་ཅིག་ཀློག་བྱས་ན། ཡུ་མོ། ཡུ་མོ། 24个。 24个。 ཨ། ཨ། ཨོ། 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 ཨི། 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 ཨུ། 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 ཨའི། ཨའི། ཨི། ཨི། ཝི། ཝི། ཨོ། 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 ཡུ། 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 ཡེ། ཡེ། ཡུ། ཡུ། ཨར། ཨར། ཨན། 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 ཨིན། ཨིན། ཡིན། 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 ཝུན། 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 ཡུན། ཡུན། ཨང། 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 ཡིང། ཡིང། ཨོང། ཨོང། སྐད་ཆེན་པོ་ཀློག་ན་ཡག་པོ་ཡོད་རེད། ང་ཚོ་ཡང་བསྐྱར་གཅིག་ཡིན་ད། ཡང་བསྐྱར་གཅིག་ང་ཚོ་དེ་རིང་འདི་ཅིག་ཅིག་དྲག་དྲག་ཟེར་གི་ཡིན་ད། ང་ཚོ་ཚང་མ། 韵母。 韵母。 24个。 24个。 ཨ། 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 ཨོ། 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 ཨི། ཨི། ཨུ། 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 ཨའི། ཨའི། ཨི། ཨི། ཝི། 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 ཨོ། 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 ཡུ། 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 ཡེ། ཡེ། ཡུ། ཡུ། ཨར། ཨར། ཨན། ཨན། ཨིན། ཨིན། ཡིན། ཡིན། ཝུན། ཝུན། ཡུན། ཡུན། ཨང། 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 ཡིང། ཡིང། ཨོང། ཨོང། ཨོ་ཡ། ང་ཚོ་དེ་དང་པོ་དེ་དེའི་ནང་ལོགས་ལ་ཡང་དེ་ཀློག་བྱས་ན་འགྲིག་གི་རེད། དང་པོ་དེ་དང་པོ་བཞི་གཅིག་འགྲོ་ཡ་ཡིན་ད། ཨ་ནི་སོང་ང་རང་མཉམ་དུ་ཀློག་ཡ་ཡིན། བསྟན་འཛིན། བསྟན་འཛིན་དཔལ་སྒྲོན་ཡིན་ད། ང་རང་ནི་མཉམ་དུ་ཀློག་ཡ་ཡིན་ད། བསྟན་འཛིན་དཔལ་སྒྲོན། ཡ། དེ། ག་འདྲ་སོ་རེད། 韵母。 韵母。 有几个？ 23。 20，不是23个，24个。 24个。 24个，嗯。ཨ། ཨ། ཨོ། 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 དེ། ཨོ། ཨོ། ཨི། ཨི། ཨུ། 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 ཨའི། ཨའི། ཨི། ཨི། ཝི། ཨོ། གཞན་པ་དེ་ཚོ་སྐད་དེ་ག་རོ་ན་དེ་སྐད་ཆེན་པོ་ཅིག་ལབ་ཀྱི་འདུག་གཞན་པ་དེ་ཚོ་སྐད་ཅིག་ག་རོ་ན། ཨོ་ཡ། ང་རང་ནི་མུ་མཐུད་ནས་ཀློག་ཡ་ཡིན་ད། དེ་ག་འདྲས་ཀློག་རེད། ཝི། ཝི། དེ། ཨ། ཨའོ། ཨའོ། དེ། ཨོ། ཨོ། དེ། ཡོ། ཡུ། ཡོ། ཡུ། དེ། ཡེ། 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 དེ། ཡེ། ཡུ། ཡུ། དེ། ཨར། ཨར། དེ། ཨན། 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 དེ། ཨན། ཨན། དེ། ཨིན། ཡིན། དེ། ཨན། ཝུན། ཝུན། དེ། ཡུན། ཡུན། དེ། ཨང། ཨང། དེ། ཨང། ཨང། དེ། ཨིང། ཡིང། དེ། ཨོང། ཨོང་། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། དེ་རྗེས་ལ། བསྟན་འཛིན་སྒྲོལ་དཀར་ཡིན་ད། བསྟན་འཛིན་སྒྲོལ་དཀར། 这怎么读？岳母有几个？ 24个。 哦，岳母的意思是什么意思？ ཡང་། ཡང་ཡིག་ཡང་ཡིག་ཡང་ཡིག་ལྟ་བུ་རེད། དེ། ཨ། ཨ། ཨོ། ཨོ། དེ། ཨོ། ཨེ། ཨེ། ཨེ་མ་རེད། ཨེ། ཨོ། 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 དེ། ཨི། ཨི། དེ། ཨུ། ཨུ། དེ། ཨུ། དེ། ཨའི། དེ། ཨེ། དེ། ཝི། དེ། ཨའོ། ཨའོ། དེ། ཨའོ། ཨའོ། དེ། ཨའོ། དེ། ཡིའུ། ཡིའུ། དེ། ཡེ། ཡེ། དེ། ཡུ། ཡུའེ། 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 དེ། ཨར། ཨར། དེ། ཨན། ཨན། དེ། ཨེན། ཨན། ཝན། ཝན་མ་རེད། ཨན། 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 ཨ། དེ། ཨིན། ཡིན། དེ། ཝན། དེ། ཡུན། ཡུན། དེ། ཨང་། དེ། ཨུང་། ཨང་། ཨང་། དེ། ཡིང་། ཡིང་། དེ། ཡོང་། ཨོང་། ཡོང་མ་རེད། ཨོང་། ཨོང་། ཨོ། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། 谢谢。谢谢。བསྟན་འཛིན། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་གོ་གི་འདུག་ཡ། གོ་གི་འདུག་གཞན་པ་དེ་ཚོ་ད་ཡག་པོ་ཀློག་གི་འདུག་ད་ཁྱེད་རང་ཚོ། ཨོ་ཡ། 岳母。 有几个？ 24个。 24个。第一个怎么读？ ཨ། ཨོ། ཨོ། དེ། ཨོ། 这个。 ཨི། ཨུ། དེ། ཨུ། དེ། ཨའི། ཨེ། ཨེ། ཝི། དེ། ཨའོ། ཨོ། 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 དེ། ཨིའུ། དེ། ཡེ། དེ། ཡུ། དེ། ཨར། ཨན། ཨན། ཨིན། ཨུན། མ་རེད། ག་རེ་རེད། ཨུན། ཝུན། དེ། ཡུན། ཡུན་ལབ་ན་ཡུན་དང་ཝུན་དང་འདྲ་བོ་འདྲ་བོ་རེད་དོ། དེ་ཡུན་ལ་གོ་གང་ལ་དེ་དོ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 ་ནི་ཡོད་རེད། དེ་དེ་ཡུན། དེ། ཨང་། དེ། ཨང་། དེ། ཨིན། དེ། ཨོང་། ཨོང་། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། 谢谢。读得很好。བསྟན་འཛིན། བསྟན་འཛིན་ལྷུན་གྲུབ། བསྟན་འཛིན་ལྷུན་གྲུབ། ཁུག་འདུག་ལ། ཡ། ཨོ་ཡ། ཨོ། ང་རང་ནས་ཡིན་ད། 这个怎么读？ 这，岳母。 岳母。 岳母。 岳母的意思是什么意思？ 是几个？ ཡང་ཡིག་ཡང་ཡིག་ཡང་ཡིག་有几个？ 24个。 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 第一个怎么读？ ཨ། འོ། ཨོ། ཨོ། སྤྲད་ག། ཨེ། ཨ། ཨེ། སྤྲད་ག། ཨི། ཏེ། ཨུ། ཨུ། སྤྲད་ག། ཨུ། ཏེ། ཨེ། ཨའི། ཨའི། ཏེ། ཨེ། ཏེ། ཝི། ཏེ། ཨའོ། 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 ཏེ། ཨོ། ཨོ། ཏེ། ཡུ། ཏེ། ཡེ། ཏེ། ཡུ། ཏེ། ཨར། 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 ཏེ། ཨན། ཨན། ཏེ། ཨེན། ཏེ། ཨིན། ཏེ། ཡུན། ཏེ། ཡུན། མ་རེད། དེ་ག་རེ་རེད། ཝུན། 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 ཏེ། ཝུན། ཝུན། ཏེ། ཨང། ཨེང། ཨང། ཨང། ཏེ། ཨིང། ཡིང། ཡིང། སྤྲད་ག། ཨོང། ཨོང། 哦，读得很好，谢谢。དེ་རྗེས་ལ། ཕུན་ཚོགས་དབང་མོ། 你读了没有？听见声音吗？ ལ་དེ་ཡོད། 哦呀，我们两个一起读，这个怎么读？ 韵母。 韵母有几个？ 24个。 24个。韵母的意思是什么意思？ དབྱངས་ཡིག། དབྱངས་ཡིག། 第一个怎么读？ ཨ། ཨོ། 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 ཨི། ཨུ། ཨུ། ཨའི། ཨེ། ཝི། ཨོ། ཨའོ། ཨའོ། ཨོ། ཨའོ། ཨོ། ཨའོ། ཨོ། ཡུ། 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 ཡེ། ཡེུ། ཡེུ། ཨར། ཨན། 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 ཏེ། ཨིན། ཡིན། ཝན། ཏེ། ཝན། ཡུན། ཨང། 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 ཡིང། ཨོང། ཨོང། ཨོ། དཔེ་ལོག་སོང་། ཐུགས་རྗེ་གནང་། 谢谢。ན་ཚང་མ་ལོག་སོང་ཨ། ང་ཚོ་མ་ལོག་མཁན་ཡོད་མ་རེད་ཨ། ཚང་མ་ལོག་སོང་ཨ། ལོག་སོང་། ཨ་ནི་དྲི་བ་འདྲ་པོ་ཡོད་རེད་པས། དེ་ནང་ལོགས་ལ། ཀློག་མ་ཤེས་མཁན་འདྲ་པོ་དེ་ནང་ལོགས་ལ། ཚང་མ་ཀློག་ཤེས་སོང་ཨེ། ཤེས་སོང་ཨ། ཤེས་སོང་རྒན་ལགས། ཤེས་སོང་། ཨོ་ཡ། ཨོ། ང་ཚོ་དེ་韵母ག་ཚོད་ཡོད་རེད། 24个ཡོད་རེད་ཨ། 有24个། དེ་ནང་ལོགས་ལ་ང་ཚོ་ཡང་བསྐྱར་གྱི་དབྱེ་བ་ཅིག་ཕྱེ་གི་རེད། དེ་རྡོག་རྡོག་དེ་ཨ་ནི་24གྱི་དབྱེ་བ་དེ་རྡོག་རྡོག་ཅིག་བྲིས་སོང་ཨ། ང་ཚོ་སློབ་ཚན་བྱས་ཚར་ཡིན་པ། ཡང་བསྐྱར་དེ་ནང་ལོགས་ལ་ཨ་ནི་དེ་དྲུག་ཅིག་འཐེན་ཡ་རེད། དྲུག་ཅིག་འཐེན་ཡ་དེ་单韵母རེད། 单韵母། 单韵母། དེ་ད་ལྟ་ར་ང་ཚོ་རྡོག་རྡོག་ཅིག་ཚང་མ་ཀློག་ཚར་ཡིན་པ། ང་ཚོ་དེ་མཉམ་དུ་ཅིག་ཀློག་དགོས། དེ་单韵母ཡང་བསྐྱར་ཅིག་དབྱེ་བ་ཅིག་ཕྱེ་གི་རེད། 韵母ནང་ལོགས་ལ། 单韵母。 单韵母。 有几个？ 有几个？ 六个。 四个。 六。 啊，六个，六个。 六个，六个，有六个。 六个。 ཨ། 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 ཨོ། ཨོ། ཨ། ཨ། ཨི། ཨི། ཨུ། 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 ཨོ་ཡ། ན་ང་ཚོ་དེ། དང་པོ་དེ་ང་ཚོ་དེ། རྡོག་རྡོག་ཅིག་ཨ་ནི་ཚང་མ་དེ་བསྡོམས་ནས་ཅིག་ཚང་མ་ང་ཚོ་ད་ལྟ་རང་སློབ་སྦྱོང་བྱས་ཚར་ཡིན་པ། དེ་ཨ་ནི་ཡང་བསྐྱར་ཅིག་ཁྱེད་རང་ཨ་ནི་དུས་ཚོད་ཡོད་ན་ཡང་བསྐྱར་ཅིག་ཀློག་རོགས་གནང་ཞུ་ཡ་ཡིན་དོ། འགྲིག་གི་རེད་པས། རྗེས་མ་ཨ་ནི་རྗེས་མ་གཟའ་སྤེན་པ་ལ་ང་ཚོ་དྲག་དྲག་ཅིག་མི་རེ་ནས་རེ་ནས་ཁ་ཐུག་ཁ་ཐུག་ཀློག་ཡ་ཅིག་བྱས་ཡིན་ད། ཅིག་ཅིག་ཨ་ནི་ཁྲིད་ས་ནི་ང་ཚོ་བང་རིམ་ཐོག་ནས་དེ་འདྲའི་ཨ་ནི་ཀློག་ན་ཀློག་ཤེས་ཀྱི་འདུག་རེ་ནས་རེ་ནས་ཨ་ནི་དེ་འདྲའི་སྟོན་ས་ན་དེ་དཀའ་ལས་ཁག་པོ་ཆགས་འགྲོ་གི་འདུག་མ་རེད། རེད། དང་པོ་ཁྱེད་རང་ཚོ་དེ་ནང་ལ་ནི་དུས་ཚོད་ཡོད་ན། དུས་ཚོད་རག་ན་ཁྱེད་རང་ཚོ་ཡང་བསྐྱར་ཡང་བསྐྱར་ཅིག་ཀློག་རོགས་གནང་། ཨ་ནི་དེ་བོད་ཡིག་དེ་ཡག་པོ་ཆགས་མ་རེད་ན་དེ་ཡི་གེ་ཀློག་ཡ་དེ་དཀའ་ལས་ཁག་པོ་ཡོད་རེད། སྒྲ་གདངས་དེ་ལས་སླ་པོ་ལེགས་མ་རེད། དགེ་རྒན་ལབ་དུས་དེ་ཡག་པོ་གོ་གི་མ་རེད། དེ་སྒྲ་གདངས་དེ་ཡག་པོ་ཐར་གི་མ་རེད་ན། མ་རེད། རེད། ན་ང་ཐོ་ཅིག་རྒྱག་གི་ཡིན་ད། ཁྱེད་རང་ཚོ་ཏེས་གོ་ཨ། ཏེས་གོ་ང་དེ་ཐོ་ཅིག་རྒྱག་གི་ཡིན། སོ་སོ་ལས་ཡོད་མེད་ང་ཧ་གོ་མི་འདུག་དེ་ཏེས་གོ་ཨ། ཏེས་གོ།